ནག་མོ་ཐམས་ཅད་ཀྱི་རྫོང་ངོ་མི་ཤེས་ལེ་རེད། རྫོང་ངོ་མི་གི་ཕ་གྲོ་དུང་འདྲ་ཁྱོད་རྫོང་ངོ་མི་ཤེས་དུས་ཁྱོད་ལ་ནག་མོ་ཐམས་ཅད་གི་མི་རེད། ཁྱེད་ཚོ་གི་མི་རེད། ངེད་ཚོ་གི་མི་རེད། ཤ་རེ་རྫོང་ངོ་མི་ཤེས་ཁྱོད་རེད། ཁ་ན་ཕུང་ས་འཇའ་ལུས་འདྲ་འདྲ་རེད། ཁ་ནང་ལུང་པ་ང་ལུས་འདྲ་འདྲ་རེད། དེ་ནས་ཤ་རེ་ནག་མོ་ཐམས་ཅད་ཡིན། རྫོང་མི་ལོ་ཤེས་མི་ལོ་ཡ་ཤ་རེ་ཉེ་འདྲི་རྩ་སང་ཁྱི་ཐོ་དེ་མེད། ནག་མོ་ཐམས་ཅད་ཡིན། རྫོང་མི་ལོ་ཤེས་མི་ལོ་ཡ་ཁྱོད། དོ་དེ་གི་ཁྱོད་ཚོ་ངོ་བོ་བ་ལ་མ་དོ་ཡི་ད་ངའི་ངོ་བོ་ངེད་ཚོ་ཁྱེད་ལ་དོ་ཡི་ད་དེ་ཡོད་རེད། ཁྱོད་ཚོ་ཡ་ཁྱེད་ཚོ་ངོ་བོ་ཆེ་ཅི་ཁྱོད་ལེ། ཁྱེད་ཚོ་ངོ་བོ་དེ་ན་པ་པ་ཁྱེད་ཡང་ཐོ་འདྲ་རྒྱ་ཡོད་ལེ་རེད། དེ་ཕ་ཁྱེད་ཚོ་གི་ནག་མོ་འདྲ་ཁ་བཙལ་དགོས་དོ་ངེད་ཚོ་མི་ཐམས་ཅད་ཕ་བཙལ་ཡོད་མེད་ད་ནག་མོ། ཁྱེད་ཚོ་ཕ་ད་འདི་ནག་མོ་རང་ཤི་ད་དྲན་ཁ་བཙལ་གི་དེ་དྲན་རྒྱུ་མེད། ད་ལོ་ན་དེ་ཚོ་གི་ཕ་ཁ་བཙལ་དགོས་ཐ་མ་ར་ཚ་རྒྱས་ཁ་བཙལ་ཤི་ད། ཨོ་ཏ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 ོ། ཨོ་ཁ་ཚོ་མོ་ནི་ཙེ་ཁ་ཙེ་ད་ཁྱོད་དེ་རྒྱ་མོ་དེ་རེད་སོ། དེ་རེད། ཡིན་ས་ད་དྲན་གི་ངས་ཁྱོད་གི་རྒྱ་མོ་གི་མ་ཁྱོད་དེ་རུ་བས་མ་འདི་མེད་པ་པ་ཡ་ད་ཟེར་འགྲོ་ད་ལང་གོ་ཁྱོད་ཀྱི་ད་འདི། ལ་ངོ་མ་ཛོ་ནི། ལ་ངོ་མ་ཛོ་ནི་རྒྱ་མོ་ལ་པ་ཛོ་ཁྱོད་སྤྲུལ་དགོས་ཤེས་ད་ཁོ་ཁྱོད་ད་ཁྱོད་ཁྱོད་མ་རན། ངས་ཁྱོད་ད་འགྲོ་ཤེས་གི་མི་ཤེས་དེ་ལ་ནི་མ་ཛོ་ནི། ལ་ནི་མ་ཛོ་ནི་ངས་འོ། ཁྱེད་ཚོ་མི་ཐམས་ཅད་དེ་རུ་འོལ་གྱི་ལས་རང་བཟའ་ཚེ་རུ་རེད། ཁྱེད་རེ་ཉོ་དགོས་ཁྱེད་མ་ངན་བས་དགོས་ཛོ་གྱི། ཨ་ཡོ་ཛོ་ད་ཚ་ངའི་ཚེ་སྒྲུབ་དུས་ས་པོ་ཀ་རུ་ཁྱེད་ཚོ་ཕ་ས་པོ་རྫས་རུ་ཛོ་ཤེས་ད་ཁྱེད་ཚོ་དོ་དགོང་ཨ་ན་ནག་མོ་ཁྲིད་ཀྱི་ཉེ་ས་ད་ཀུར་སྒོར་མོ་5000་ཚ་ཨ་ན་རྫས་དགོས་ས་ད་ཛོ་གྱི་ཁྱེད་ཚོ་མི་ཐམས་ཅད་རྫས་མི་རྫས་འོལ་ལེ་མ། ད་ད་འདྲ་གི་ཁྱེད་ཧི་ཛོ་ཐུ་མི་ཁུ་ལ་ངི་མ་ཚ་རེད། ལ་ངི་མ་ཛོ་ནི་ད་ཁྱེད་རེ་འགི་ཆོ། ཁྱོད་ད་ཁ་ཆང་ག་འདྲ་བྲིས་དྲང་མོ་བཤད་རྒྱུ་བ་ཟེར་ཁྱེད་རེ་འགི་ད། ད་འདྲ་བྲིས་ན་མ་བྲིས་ན་དུ་དུ་རྒྱ་གི་དེ་ན་པི་ཚི་པི་ཚི་རེད། ཟེར། དེ་ནས་ཁྱོད་ད་ང་ནག་མོ་ཐམས་ཅད་སྡུག་ལེ་ཟེར། སྡུག་ལེ་དེ་ཁ་ལ་ནག་མོ་ཐམས་ཅད་སྒོར་མོ་རྫིག་དགོས་ན་ནག་མོ་ཐམས་ཅད་སྡུག་ལེ། ཙེ་རེ་ཀོ་རེ་སྒོར་མོ་རྫས་དགོས་ན་ཁྱེད་ཚོ་སྒོར་མ་རེ་སལ་འགྲོ་འདུག་ནི་ནག་མོ་གི་ངོ་ལྟ་འདུག་ནི་ཨ་ར་འཐུང་ཅིག་དེ་ཟ་མ་ཟ་ཅིག་དེ་ནག་མོ་ཐམས་ཅད་རྫ་རེ་རེ་གཉིས་རེ་རྫས་ཤི་འོ་མ། རྫ་རེ་རེ་གཉིས་རེ་ལ་ངོ་ནམ་ཉོ་དགོས་ན་སྒོར་མོ་ཅི་རེད། ཡ་ནག་མོ་ཐམས་ཅད་ཡ་ནག་མོ་ཐམས་ཅད་གི་ཉོ་དགོས་ཤོག་ཧ་ཅི་ཡ་ངོ་ནར་ཉོ་དགོས་ཤོག་ཧ་ཅི་ལ་ངའི་དངོས་པོ་ཚོ་ནི་ཡ་གོང་ཆེ་ཡ་ལ་སྟོང་ཕྲག་རྩིས་ཡིན་སྟོང་ཕྲག་རྩིས་ཁ་རྩིས་ཡིན་ཡ་དེ་རྫ་བཞི་ལྔ་རེ་ལ་ཀ་ཆུ་རེ་ཡ་ནག་མོ་ཐམས་ཅད་གི། རྫ་བཞི་ལྔ་ལ་ཀ་དེ་ལ་རེ་མ་ཉོ། ལ་ནི་མ་ཛོ་ནི། ཨོ། ད་གི་ང་ཀ་ཆུ་ར་ཁྱེད་ཚོ་གོང་མ་ཁེ། ཁྱེད་ཚོ་གོང་མ་ཁེ་རེ་མ་སལ་འགྲོ་ཟེར་ལ་ཁྱེད་ཚོ་སྟོང་ཕྲག་བཞི་ལྔ་ང་རུ་གྲུ་གདན་འདི་གི་ཐོང་མདའ་འགྲོ་འདུག་ཁྱེད་ཚོ་རེད། དེ་ནི་ནག་མོ་ཐམས་ཅད་ད་ངའི་ཁ་ནས་མཛད་གི་དེ། ད་རེད་ནག་མོ་ཐམས་ཅད་རྡོ་རེད། ནག་མོ་ཐམས་ཅད་རང་གི་ཨ་ཉོ་ལ་ཟ་མ་མི་དེ་ལ་ཟ་མ་ཤིང་དེ་ལ་དེ་ཚོ་གོ་འོ་ནག་མོ་ཐམས་ཅད་ངའི་མཛད་གི་ལེ། དེ་རྒད་པོ་ཐམས་ཅད་ཀྱི་དངུལ་སྲུང་ནས་ཁྱབ་ན་ཡག་ག་འདུག་ཅེས་རེད། རྒད་པོ་ཐམས་ཅད་སྲུང་དགོས་ཡ་ཁྱོད་རྒད་པོ་ཐམས་ཅད་ཁ་སུས་ས་མ་ར་དྲན་དོན་མནའ་མ་ཁྲིད་ཉན་ལ་མ། ཁྱོད་དེ་ཡ་ཁྱོད་དེ་ཁ་སྲུང་དགོས་ཅི་ཤེས་ཁ་ངོ་མ་འདུག་ནི། ངེད་ཚོ་ཁྲིད་རུ་ཟེར་ནི་ཁྱེད་ཚོར་ངེད་ཚོ་ཁྱེད་ཚོ་མནའ་མ་ཁྲིད་རུ་མིན་པ་ངེད་ཚོ་མི་ཤ་འགྲོ་ས་ད་མ་བརྗེད་དུ་དེ་ནས་ཁྱེད་ཚོ་ཁ་སུས་དྲན་ཁྱེད་ཚོ་སྐྱེས་པ་ཕོ་ཡིན་དྲན་བཟའ་སོང་ཨ་ཉུ་ཁ་སུས་དྲན་ཁྱེད་ཚོ་མནའ་མ་ཡག་ནི་སུས་ལས་དུ་སོ་དགོས་ཤོག་ཡ། ཁྱོད་སོ་མུག་དེ་ཁྱེད་ཚོ་མི་སོ་སོ་སོ་དགོས་ལ། དུས་དུས་དད་པ་ཡོད་དེ། ལ་ནི་མ་ཟེར་ནི་དགོས་ས་དང་ཁྱེད་ཚོ་ནག་མོ་ཐམས་ཅད་ཁྱིམ་ལས་དེ་ནག་མོ་ཐམས་ཅད་ལས་ཨ་ཉོ་ནག་མོ་ཐམས་ཅད་ད་ད་ནི་ངའི་རི་ནག་མོ་ཐམས་ཅད་སྒྲིག་འདི་མི་ཐམས་ཅད་ཁ་ནང་ལ་གདོང་འདི་ཁྱོད་ནག་མོ་ཁྲི་ཆི་ཅིའུ་རྫོགས་ནས་ནག་མོ་ཐམས་ཅད་ཁ་དགོས་ས་ར་ཁྱེད་ཚོ་ལ། སྙིང་མ་དེ་ཡག་མོ་ད་གནས་རྒྱུ་ཅིག་དགའ་དགའ་གི་སྙིང་མ་དེ། གྲོགས་ཁྱེད་ཚོ་ཁྱེད་དགའ་ལས་ཁྱེད་ཚོ་ཨ་རི་བདག་རྗེས་ལ་སྐྱེས་པ་ཕོ་ཐམས་ཅད་རྒྱལ་བ་མི་གདའ་རྒྱུ་མཚན་མི་གདའ་རྫོགས་འདི་ཅི་ཨ་རེ་ན། སྐྱེས་པ་ཕོ་ཐམས་ཅད་རྒྱལ་བ་མི་ར་རྒྱུ་མཚན་མི་ར་རྫོགས་ལོ་རོ་མ་ཁྱོ་རོམ་པོ་ངོ་མ་རྫོགས་རོ་མ། སྐྱེས་པ་ཕོ་ཐམས་ཅད་རྒྱལ་བ་རྒྱུ་མཚན་ཡོད་ཁྱེད་ཡོད་ག་རང་གི་ནང་རང་གི་བཟའ་ཚང་རང་གི་ཕ་མ་དེ་དང་ཕ་མ་ཡི་དགའ་ཡི་དེ་བཟའ་ཚང་གི་སོ་སོ་སོང་ནས་ལྷ་གནས་མ་རྫོགས་ནས། དེ་ནི། ངས་དེར་ཁྱེད་འོས་ཀྱི་དེ་ཚོར་ཁྱེད་འོས་དགོས་དུ་ཁྱེད་ཚོར་ཁྱེད་ང་བདུད་ཟེར་ད། ས་ཀྱི་ནག་མོ་རེད་ཁ་རུ་མི་ནི་ཙེ་དོ་དགོང་ཙེ་ཁྲིད་ཀྱི་ཉེ་ས་ད་དྲན་ཁྱེད་ཚོར་དེ་དེ་དྲན་ངའི་ཧ་དགོས་དུ་ཁྱེད་ཚོར་སེམས་ན་འོ་ཤི་མ་ར་འབྱུང་གོ་འོ་ཤི་མ་ར་དུ་ཧ་ས་ཉན་ཧ་ཤི་ད་ནག་མོ་ཐམས་ཅད་ཧྲ་ཚ་མནའ་མ་ཐམས་ཅད་ཁྱེད་ན་གཡང་མོ་ཁ་ཡ་བའི་དེ་འོ་ལེ་རྫོ་ཡང་བཙུན་ཧྲ་ཚ་ཁྱེད་དགོས་ས་ད་རྫོ་ཁྱེད་ཚོར་ང་བདུད་ཟེར་ཁྱེད་ད་དེ་ནི་རྒྱུ་བ་རྒྱུ་མཚན་མེད་འདུག་ལེ་མ་ནི་མེད་པ་དེ་རྒྱུ་བ་རྒྱུ་མཚན་ཡ་རི་ཁ་ནི་ང་བས་འདུག་ལེ་རེད། ད་ཁྱོད་ཀྱི་རྒྱུ་མཚན་ལ་ད་མི་ཡག་ག་དེ་ག་ཁྱོད་འདྲ་བའི་དགོས་ཤོག་ཟེར་ད་ཡ་ང་ཚེ་རྫོགས། རང་གི་བཟའ་ཚང་དེ་དུ་མནའ་མ་རང་གི་བཟའ་ཚང་དེ་དུ་བུ་རྒྱུད་སྐྱེས་ནས་ཡ་མོ་མ་བས་དེ་ཁྱོད་ས་འདྲ་མི་འདྲ་ལས་སོང་དེ་ན་མནའ་མ་ལ་གོ་མི་འགྲོ་བ་ཚ་རེ་མི་འགྲོ་བ་ཚ་སོང་དེ་ན་མནའ་མ་ལ་སེམས་ནི་ཞེ་སྡང་ཁོང་ཁྲོ་ཆེ་འོ་མ་ལ་ནི་མ་རྫོགས་ནི། དེ་རེད། ཨོ་ཞེ་སྡང་ཁོང་ཁྲོ་ཆེ་བ་མ་རང་གི་བཟའ་ཚང་དེ་དང་མནའ་མ་དེ་ནི་ཡ་མོ་མ་བས་འགྲོ་འདུག་གི་ན་ཁྱེད་ཚོ་སྐྱེས་པ་ཕོ་ཐམས་ཅད་ལོང་འགྲོ་ལས་ཁ་ཁ་རེད། དེ་ནས་སུ་ལི་ཏི་ཆེ་འདི་ཁྱེད་ཚོ་ལི་ཏི་ཆེ་འདི་སུ་ལ་སུ་རྒྱུ་འགྲོ་ནག་མོ་ཁྲིད་ཀྱི་ཉན་འདི་ཕ་རོལ་ངེད་ཀྱི་ནག་མོ་ངན་ལེར་གདའ། ཁྱེད་རང་ངེད་ཀྱི་ནག་མོ་བདུད་ལེར་གདའ་ཚོ་ད་དེར་རྒྱུ་བ་རྒྱུ་མཚན། ཡིན་གི་ད་ཀྲི་ཀྲི་འདི་པ 他说的对不对兄弟们啊？他说的对不对兄弟们？这他怎么了？卡了吗？啊，你卡了吗？ ངའི་ཁ་པར་ཚ་ཤི་རེད་ནོ། ཨ་ཀོར་གི། 他说的对是，他说的对是，他说的对是，他说的对呀是。 དེ་རིང་རེད་དགའ་དགའ་ཚོ་ཚེ་རིང་གི་ཚོ་ད་ཁྱོད་སྐྱེས་པ་ཕོ་འདྲ་ཡིན་ན་ད་ཁྱོད་ངི་དེ་ལ་ཡང་མོ་མ་བས་ཚོགས་དུས་ཚོད་རེད་ཁོ་དེ་ཚོ་ཁྱོད་བས་ཤི་ན། ཡོ་ཡ་ཡོ་ཡ། ད་ཁྱོད་བས་མ་ཤི་ན་བས་མ་ཤི་ན་ང་ཨ་མདོ་མགོ་མཐའ་ད་འདུ་འགྲོ་ཚ། ཨ་ཡོ་ཕ་རོ་ད་ན་ཉི་ཤ་ང་ན་མ་དེ་ལ་ཁྱི་འཇི་ལེ་རོ་དེ་དྲན་འདུག་དེ་དུ་ང་ཧུ་ཧུ་ན་འདུག་ལ་དེ་དུ་ཚ་གི་རེད་ཚ་ལེ། ཨ་ཀོར་ཁྱོད། ལོ་རྒྱ་ཐུང་ཁྱོད་ད་ཆ་དགོས་ས་ད་སྒོར་མོ་རུ་ཀ་ཡོང་། ད་ཁྱོད་ཀྱིས་རྫོགས་གི་ལ། ཁྱོད་ལ་ངས་ད་སྒོར་མོ་རུ་ཀ་ཡོང་། ཁྱོད་རིང་ཁྱོད་ལ་སྒོར་མོ་ཐུག་གོ། ད་ཁྱོད་ཀྱི་ལ་ཁྱོད་ཀྱི་ས་ད་དུ་རོ། 他说的有道理嘞啊。ཡ་ད་ཁོ་ཚོ་ལ་ངའི་ཕུན་སུམ་ལ་བཙལ་དགོས་སྒོར་མོ་ཐུག་གི་ཁོ་ཚོ། ལས་དུ་ཀོ་བའི་རྒྱན་ཤ་མེད་ཨ་ཁོ་ཚོ། ལ་ད་ན་ངའི་ཨ་ན་ང་ཁ་མང་འདུག་ང་ཨ་ན་ཤེས་ངའི་ཨ་ན་རྫོགས་སོ་བས་འདུག་ལ་མེད་ནང་མོ་ད་ཚེ་ལ་སེམས་དྲན་གྱི་འདྲ་འདྲ་རེད་འདུག་ཤོ་ལེ་ནི་མ་རྫོགས་ནི། 赶紧回家吧是不是回家不行兄弟们。ང་ཁྱིམ་མི་དེ་ཚོ་འགྲོ་དགོས་ན་ཁྱེད་ཚོ་ང་ཨ་ནི་ཚོང་རྒྱག་དགོས་ག་ཤེད་ཡ་ཁྱིམ་འགྱོ་དུ་སྒོར་མོ་ག་ནི་ཁོང་ཡ་ད་སྒོར་མོ་1000་ར་སྐུ་ཚོ་གི་ད་སྒོར་མོ་500་སྐུ་ཚོ་གི་ད་སྒོར་མོ་500་སྐུ་ན་ཅི་རེད་ས་ད། དགའ་སྡུག་ཡ་དེ་ནི་དགའ་སྡུག་ལ་ཕར། ན་མོ་ཚོ་རྒྱ་ཚོ་ཨ་རིའི་ཟླ་ཚོ་ལ་ཕེ་ད་ཚེ་ལས་མ་སྒོར་མོ་500་གི། དགའ་སྡུག་ཟེར་ནི། ཡ་ཁོ་ཚེ་ལས་མ་ཚོ་ཁྱོད་ཚེ་ནི་ཚེ་རེད། ཁོ་ང་ཁེ་རིག་ས་ཡ་ལེ་མ་ངས་ང་རྩེད་མོ་རྩེ་ཅི་ཁྱོད་སྒོར་མོ་500་ཀི་ཤུ་རྫོང་འདུལ་མ་ལྷ་ནི་མ་རྫོང་ནི། དེ་ནི། ཁྱོད་ང་ཨ་ན་སྒོར་མོ་ཁྲི་གཅིག་གི་ན་ངས་ཨ་ན་ཨ་ཉུ་ངས་མ་ཚོ་ཆ་ལེ་མཁྱེན་འདི་ན་ཟ་རྒྱུ་འཐུང་རྒྱུར་བས་ཡ་ལེ་མེད་ང་ཁྱོད་ཚོ་གཏོང་ཧ་བས་འདུག་སུ་རྒྱོ་འགྲོ་ན་མོ་ཁྲི་གཅིག་བས་ཡ་ལེ་མའོ། ཁྱེད་ངོ་སྣམ་འདྲ་སོང་ཁྱོད་རྫུན་མ་ཨ་ས་ཀོ་ཀོ་ཅི་བའི་ཁ་ཨ་ས་མ་མ་འོ་ཚེ་ཉོ་ཅི་བའི་ལུགས་ཡ་འོ་རྫུན་མ་ཀོ་དགོས་ས་མི་ར་ཁྱ་ཁ་ཀོ་དགོས་ས་མི་ར་ལྷ་ནི་མ་རྫོང་ནི་ཤིང་རྗེ་ཆུ་རྒྱག་ད་ཕར་འགྲོ་ལོ་ཚ་བའི་ང་གི་ད་ང་། ཨོ་ཡ་ཨོ་ཡ། ལི་ཙ་བའི་དགོས་ས་མི་ར་ང་། ཨོ་ཡ་ད་ཁྱོད་ལ་ཆ་ག་འདྲ་ལ་འོ་ལི་འོ་ལི་འོ་ལི་གི་མེ་མི་རེ་རེ་མེ་པ་ཏུ་ཨ་ཆ་སྒོར་མོ་ཁྲི་རེ་རེ་ཚ་དེ་ན་རྫིག་དགོས་རྫིག་དགོས་ཚ་བ་རེད་དོ་དེ་རེད་དེ་རེད། ག་དོ་ད་ང་མ་རུང་ང་རུ་དྲིན་ཆེན་ཕ་མ་གཉིས་ཀ་རེ་བའི་ང་གི་ད་ད་དེ་ཆུ་ང་ཕོ་འཇལ་ན་འཇལ་ནས་མ་འཇལ་ན་མི་འཇལ་རེ་མེན་པས་ད་ང་བའི་ལས་འདུག་ཅག་འདུག་ནི་ད་ང་བའི་བཟོ་ད་དུ་རྒྱུ་མ་འོ། དེ་རེད་དེ་རེད། ད་དོ་དགོང་དོ་དགོང་མོ་ང་གཉིས་ད་གཏོང་ནོ་ད་ཁོ་བཟའ་ཚང་ཤ་ཚ་ཐོ་དེ་ཁྱོད་ཚོ་མ་ལ་རེ་ཡོད་ལ་ཟེར་ནས་ཁ་རོག་དོན་དག་ལ་དེ་མེད་ས་དེ་ཚོ་གྲོགས་པོ་ཚོ་ཁྱེད་ཚོ་ནག་མོ་ཤ་ནས་ད་དེ་ཚོ་ཁྱེད་ཚོ་ང་མ་ལོ་རྩ་པ་མ་ཟ་བཟོ་རྒྱུ་རེད། ད་ན་དོ་དགོང་དོ་ནག་མོ་ཐམས་ཅད་ངས་རྫི་ལ་ཆེན་བཟོ་ལ་མེད་ཁོ་རེ་ཚོ། ནག་མོ་ཁྱེད་ཚོ་གི་སོ་ནོ་གཏོང་ང་ཁྱེད་མི་དེ་ཚོ་ལ་ཡ་ཡ་འཇིན་འཇིན་ཤ་རེ་བས་ཉན་ཤི་མ་རའོ། ཉིན་འདི་དུ་གོ་རི་བས་དྲིན་དོང་ཁྲ་ཚ་རྒྱ་འདི་སུ་ཉིན་སྐོར་རྫོ་འདི་སུ་ངའི་འདི་གུལ་མ་ཅོ་ཅོ་རེད་ད་སོལ། ཅོ་ཡིན་ན་བས། རེད་ར་ཡ་ཀོ་རི་ཚོ་ལ་ནི་མ་ཛོ་ནི། ཨ་ན་མོ་དང་འཇིག་ཙེ་འཇིན་འཇིར་བས། སུ་གི་ཡ་ད་ཀྲི་རུ་བས་ས་མ་ངའི་མགོ་ལ་ཡ། ཡ་ལུང་ཚོ་མ་ཁ་ལ་ཀྲི་ཅི་ཆ་དེ་ཚོ་དུ་ན་ལོ་སོ་ཀྲི་ཅི་ཁོ་ངའི་མགོ་ཁོ་ཀྲུ་ཛོ་ནི། ཁྱེད་ལ་ལ་ད་ནུ་ག་ཤེད་རེད་སུ་རེད་ནག་མོ་རེད་ཐུ་དུ་དེ་ཁྱེད་འཇིགས་པོ་བས་འགུ་འདྲ་དྲན་ང་བཟའ་ཚེ་རུག་ཁྱེད་སྡུག་པོ་བས་འགུ་འདྲ་དྲན་ནི་དུ་སོ་འགྲོ་འདུག་དུ་སོ་མ་ཁྱེད་སོ་རྒྱུ་འདྲིན་ཁོ་ནི་ལ་ནི་མ་ཛོ་ནི་ཁྱེད་སོ་ས་ནག་མོ་ཁྲིད་དགོས་ན་མནའ་མ་བཟའ་སོང་གི་མི་རིགས་ས་ནི་མི་གོ་ས་ཁྱེད་ར་ཁྲིད་ས་ཉིན་ཁྲིད་རོགས་ཁྱེད་སོ། དེ་མོ་ས་ནི་ཁྲིད་དེ་ལ་དེ་ཀྲུང་མོ་རེད་ག་ན། ས་ན་ས་མོ་ན་ས་འཇོན་འགྲོ། དོ་དགོང་ནག་མོ་ཁྲིད་ཀྱི་ཉེ་ས་ད་དྲན་དེ་ང་ཚོ་ལི་གཏེར་ཆེན་འདི་ནག་མོ་དེ་སྔ་རྒྱང་གི་ན་རྒྱང་རྒྱང་མ། གང་ཡིན་མེད། ཨ་ན་ཆང་ག་བས་འདུག་ཤོག་ཆང་ག་སྣེ་བཙལ་བས་འདུག་དེ་དུ་འོང་ཁྱེད་ཚོ་ཁ་སོ་ཅིར་ཁྱེད་ཁོང་ཚོ་གི་འགྲོ་འདུག་ཤོག་དེ་གང་ཞིག་མེད་དུ་དེ་དུ་སྣེ་བཙལ་མི་ཧང་ལ་མ་ནག་མོ་ཁྲིད་ཀྱི་ཉེ་དེ་པིང་ག་བཏང་གི་མི་ཉིད་འཇོན་འདུག་ཤོག་ལེ། ཆེ་མོ་ཡ་མོ་ཁྲིད་ཁྲིད་བདག་པ་ཡོད་དེ་ལ། ཚེ་རི་ཚེ་རི་ཀོ་དེ་ནི་ཁྱོད་རྒྱ་མོ་མོ་སོང་དུ་མོ་སོ་རང་ཉིད་འདུག་ནི། འཛོམས་པ་ན་ཡོད་དེ་ལ། ལ་ནི་མ་ཛོ་ནི། ཁ་ཚོ་རྒྱ་ཁོ་ཚོ་ང་གི་ཕི་ཏའི་སོང་གི་དེ་ལ་ཁྱི་ད་ཕི་ཏའི་དེ་ལ་ཇོ་རོམ་པོ་ཕི་ཏའི་ད་ཉོ་དགོས་མི་སོ་ཡོད། ཁ་ཅག་ངི་ནི་མགོ་མ་ང་གི་ན་ཕི་ཏའི་རེད་ཅ་ལ་ཡོད་ཕི་ཏའི། ངས་ཁ་ཚོ་གི་ཁྱི་ཚོ་ཕི་ཏའི་དེ་ལ་འཛོམས་པ་ན་ཁྱི་རུ་ད་ཁོ་མོ། སྒོར་མོ་59བཙོང་རྒྱུ་ཕི་ཏེ་དེར་ཟླ་རྫོགས་མ་ད་ཆུ་དེ་ག་ཨང་གི་ཡོ་ཡོ་ཡོ་ཁེ་མི་ད་རུ་ཅིག་ཕབ་སོང་ཕུ་འཛོམས་པ་ལ་ཁོ་ཕི་ཏེ་རེད་ཁྱེད་རྫོགས་དགོས་ལ་ཐུག་ཚོད་ཉོ་ཕི་ཀོ་བ་གི་ལོ་གི་ལས་གི་ཐུག་ཚོད་ཉོ་ཕི་རྫོགས་ལས་ཀོ་བ་རེད་ལ་ཐུག་ཚོད་ཉོ་ཕི་རྫོགས་ལས་དེ་རེད་མེད་ཁྱེད་རྫོགས་གི་ཁོ་དེ། ཁྱེད་ཚོ་ད་ཨ་རེ་ཨ་རེ་ལ་སེག་ཚོ་རུ་ཚོ་ད་ཕལ་ཆེར་ཅན་རེད་ལ་དེ་ངོ་ཚོ་སྐྱེ་གི་འདུག་ངེད་ཚོ་སྐྱེ་གི་ནོ་ཉོ་དགོས་བ་བས་ཀྱི་ན་འཛོམས་པ་ན་ཡོད་དེ་ལས་རེད་འདྲ་སྒོར་མོ་300ས་སྒོར་ཐུག་ཚོད་ཉོ་ཕི་ཅན་ཨོ་ཁེ། ངོས་ཀྱི་དེ་ཡག་ག་འདྲ་ཡི་ཁྱོད་ཚོ་གི་མེད་ཁྱོད་ཚོ་ལྟོ་དོ་ཨེ། ཨ་ན་ཨ་ན་ཡི་གེ་འུ་ཨ་ན་ཨེ། ཁྱོད་ཚོ་དེ་མི་ཉོ་དོ་ཕ་ཆེན་རེ་འགྲོ་རྒྱུ་མ་ཨ་ན་ཡི་གེ་འུ་ངོས་ཀྱི་དེ་ལ། ཨོ་ཁེ་ཕི་ཏེ་ལ་ལ་རྩེད་མི་སུ་ཡོད་ལ་ཕི་ཏེ་ལ་ལ་རྩེད་མི་ད་དེ་གང་གི་ཡོ་ཡོ་ཡོ་ཁེ་མི་རྒྱོབ་དོ། འཛོམས་པར་ངོ་མ་ཚོ་ཕི་ཏེ་ཆུ་རུད་ད་ཕི་ཏེ་ལོ་གཅིག་ད་ཟེར་ན་ཐེ་མི་རྒྱོབ་ཤུག་ཨོ་ཁེ། ཉི་མ་དེ་ན་ཀ་ར་ཆེ་ཚོ་མ་ཡོད་མ་ཀོན་འགྲོ་ཡོད་མ་ཀོན་འགྲོ་ཡོད་ཀ་རུ་ག་ག་ཚོ། ཕི་ཏེ་ཉོ་དགོས་མི་ཐམས་ཅད་གང་གི་ཡོ་ཡོ་ཡོ་ཁེ་མི་བཏང་རུ་ཅི། ཕི་ཏེ་ཉོ་དགོས་མི་ཐམས་ཅད་གང་གི་ཡོ་ཡོ་ཡོ་ཁེ་མི་བཏང་རུ་ཅི། བཀའ་དྲིན་ཆེ། ཚུར་ཁ་ཕི་ཡ་ཙན་དེ་ང་གོ་ཁོ་ག་ཉུ་ད་ལྷ་ལོ་ཙེ་ཙན་དུས་ལེ་རེ་ང་ཚོང་འདྲ་ཁྱི་ར་རྒྱ་འགྲོ་གི་ཚོང་མ་ཡོང་མ་ཀོན་འགྲོ་བས་མེད་སང་རྒྱག་ཙེ་ཀོན་འགྲོ་བས་འོ་རུ་ཅི། ཡ་ཀེམ་ཁྲི་ཀི་མེ་ཕི་ཏེ་ཉོ་དགོས་མི་ཐམས་ཅད་གང་གི་ཡོ་ཡོ་ཡོ་ཁེ་མི་བཏང་རུ་ཅི་དགའ་དགའ་ཅི་ཅི་ཚོ། འཛོམས་པ་ལ་ཕི་ཏེ་གི་ཁྱུག་ཚོ་ཕབ་ལ་ལ་ཆེན་མི་གཏོང་། ཨོ་ཁེ། ཕི་ཏེ་དེ་ཐུག་ཚོད་ཉོ་ཕི་རེད་ད་སོང་ཉི་རོ་མི་གང་ནས་ཁྱོད་འདི་ལ་ཁྱབ་འོ་ལེ་ད་ང་། ང་ཅི་ད་དགོང་ན་ཁྱབ་མི་ད། མི་དགོས་ད། ཉོ་དགོས་མི་ཐམས་ཅད་ཨང་གི་ཡོ་ཡོ་ཡོ་སྐྱབས་ཀྱི་ཡོ་ཡོ་ཡོ་ཨང་གི་ཡོ་ཡོ་ཡོ། ཡ་ཁྱོད་ར་ལུ་ལུ་ལུ་ར་ཆང་ག་རྒྱ་རུ་ཅི་མེད་པར་སྒོ་རྒྱག་འགྲོ་ཅི་ཡོང་རུ། ཡ་ད་ཁྱེད་རྗེས་དེ་གོ་ད། དེ་ཡ་ཅིག་ཅི་རུ། 来，兄弟，你放一下皮带。 好的，上100单啊。 嗯，上100单。 好。好，下面找不着你上车啊，直接扎进去拍。 ཁྱིམ་བདག་སེར་པོ་ནོ་ཡ་ཡོ་ག་ག་ཚོ་ཆུ་ཚོད་ 59.9 只有100单。 སྒོར་མོ་59ཡིན། སྒོར་མོ་59། ཕི་ཏེ་དེ་ལ་འཛོམས་པ་ལ་སྒོར་མོ་59ཙི་ཅི་མི་ར་ཕྱི་རྒྱལ་གི་གོང་དོ་རྩ་བ་སྒོར་མོ་59ཙི་ཅི་མི་ར་ཕྱི་རྒྱལ་གི་ཕི་ཏེ་ཁོ་ལ་ཡིན། ང་དེ། ཨ་ན་ཡི་གེ་འུ་ཚོ་གི་ད་ལ་རེ་རེ་ཕི་ཏེ་འདྲ་མི་འདྲ་ཤ་ཚ་བ་རེད། ད་ང་ཅི་དེ་ཡག་ག་ཡིན། འཛོམས་པ་ན་ཡིན། ད་ཁྱོད་ཚོ་གི་ལ་སོང་ཤ་ལ་ལ་ཁྱེད་ཚོ་གི་མང་པོ་བསྡད་ས་ཉོ་རྒྱུ་རེད། ད་ང་ཅི་ལ་ཙེམ་དེ་ཧ་ཁོང་རེད། ཨོ་ཡུ་རི་ཅོ་ཡི་གི་ཕི་ཏེ་དེ་ཡག་ཤི་ད་ལ་སོང་འདུག་གི་ལ་རེ་རྒྱུ། ཨོ་ཁེ། དེ་དེ་ཡིན།